བྱང་ཆུབ་ཀྱི་སེམས་ལ་ཡང་མོས་པ་བཅོས་མ་མ་ཡིན་པ་ཞིག་ཡོད་པ་བྱས། མོས་པ་དེས་དྲངས་ནས་ཅིག་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་བསམ་བློ་བཏང་། ཅིག་བསམ་བློ་འདི་བཏང་པའི་ལག་རྗེས་རུ་ཁོ་ལ་ཡང་མི་ཚེ་སྐྱིད་པོ་ཡོང་ཡག་ཅིག་ཏན་ཏན་འདུག་ག། ས་དེ་འདྲ་ཡིན་དུས་ངས་ཁྱེད་རང་ཚོ་བརྒྱ་ཆ་100་ཐམ་པ་ངས་ཐག་བཅད་ནས་ག་རེ་ལབ་ཐུབ་ཀྱི་རེད་ལབ་ན། བློ་དེ་སྦྱོང་དང་། མི་ཚེ་སྐྱིད་པ་ཞིག་གཞི་ནས་འགོ་ཚུགས་ཡོང་གི་རེད། རྒྱུ་དངོས་པོ་ལ་བརྟེན་ནས་མི་ཚེ་སྐྱིད་པ་ཡོང་ཐུབ་ཡ་ཐེ་ཚོམ་རེད། གཅིག་བྱས་ན་ཆགས་སྡང་མང་རུ་ཕྱིན། དགྲ་མང་རུ་ཕྱིན། སེམས་ཁྲལ་མང་རུ་འགྲོ་ཡ་ཅིག་ཏན་ཏན་ཆགས་ཀྱི་རེད། ད་གཏམ་སྙན་གྲགས་ཡོད་པ་ཡིན་ནའི་ག་ཚོད་ཟེར་ན་ཡང་དགྲ་མང་རུ་ཕྱིན། ཨེ་ནི་ཡང་རྙོག་དྲ་ཞིག་ཡོང་བསྡད་ཡ་ཅིག་འདུག་ག། ཨེ་ནི་དབང་ཆེན་པོ་ཡོད་པ་ཡིན་ནའི་འོ་ད་དབང་གིས་སོ་སོ་རང་ཉིད་ཕུང་འགྲོ་ཡ་མང་པོ་ཞེ་པོ་བྱུང་བསྡད་འདུག་ག། ད་ཕན་པའི་བསམ་པ་ཟེར་ཡག་གི་ཆ་ད་ག་ནང་བཞིན་གྱི་མཁས་པའི་ཡོན་ཏན་ཞེ་པོ་ཡོད་པ་ཡིན་ནའི་ང་རྒྱལ་འཕེལ། མི་ལ་མཐོང་ཆུང་བྱས། མི་ལ་ཁྱད་གསོད་བྱས། མི་ལ་མ་སྐྱིད་པ་བཟོས་བྱས། ཉོན་མོངས་ཀྱི་གྲོགས་འགྲོ་འདུག་ཕན་གྱི་མི་འདུག་ད་བྱང་ཆུབ་སེམས་ཟེར་ད་དེ་གི་བློ་ཅིག་སྦྱངས་ནས། སེམས་ལ་ཡ་གུ་སྐྱོ་རུ་དགའ་རོགས་ཅིག་ཐེབས་པ་ཡིན་ན། འོ་ད་དངོས་གནས་སོ་སོ་ག་པས་ག་སོ་རེད་པས། གནས་སྐབས་མཐར་ཐུག་གི་འདོད་དོན་པའི་ཚང་མ་འགྲུབ་ཡ་ཅིག་གི་པའི་གདེང་འཁེལ་ཡ་རུ་ཅིག་